འོ་ལགས་སོ། ཡང་ང་ཚོ་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། ལྷ་སའི་དངོས་བྱུང་བདེན་དཔང་གི་དེ་ནས་མ་ཡང་ལོ་རྒྱུས་སྡེ་ཚན་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ཁ་སང་བདུན་ཕྲག་སྔོན་མའི་རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་ནང་ལོགས་ལ། ང་ཚོ་ལྷ་སའི་ནང་ལོགས་ནས་ད་གཞིས་ཚན་22་ཡོད་པའི་ནང་ལོགས་ནས། དང་པོ་དང་གཉིས་པ་གཉིས་ཞུས་ཟིན་པ་རེད། དང་པོ་དེ་ལྷ་ས་རུ་བཞི་བྱས། གཉིས་པ་དེ་ལ་ཡ་ཨ་ནི་ལྷ་སའི་སྔོན་གྱི་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་འཕྲོས་བྱས། ལྷ་སའི་ནང་ལོགས་ལ་སྔོན་མ་བོད་གཞུང་གི་ཨ་ནི་ལས་ཁུངས་ཆེ་ཁག་42་ཙམ་ཞིག་རེད། འོ་ད་དེ་ཚོ་ག་རེ་ཡིན་མིན་ངོ་སྤྲོད་མདོར་བསྡུས་ཤིག་མ་ངོ་སྤྲོད་ཞུ་གི་ཡིན། ད་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། སྤྱི་ཡོངས་ང་ཚོ་ལྷ་ས་གཙུག་ལག་ཁང་གི་ཐོག་ཁ་ལ་ཡ་ཨ་ནི་ཞི་རྒྱས་དབང་དྲག་གི་ད་ལས་ཁུངས་གཙོ་བོ་གྱུར་པའི་ད་བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱལ་དོན་ཆབ་སྲིད་ཀྱི་ནས་རེད། དཔལ་འབྱོར་ལ་སོགས་པ་དེ་འདྲས་ཀྱི་ད་ལས་དོན་བྱེད་མཁན་གྱི་ང་ཚོ་རྒྱུན་ལས་ལས་ཁུངས་གལ་ཆེ་བ་ཁག་ཅིག་ཡོད་རེད། ད་དེ་ཚོའི་ནང་ནས་དང་པོ་དེ་ལ་ཡ་ནི་ཕྱི་ལོ་1752་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་ཨ་ནི་སྐུ་སྒེར་ཡིག་ཚང་ལྟ་བུ་ཅིག་ལ་ཡ་ཨ་ནི་གསར་དུ་ཐོག་མར་བཙུགས། དེ་ནས་རིམ་པ་བྱས་ནས་ད་ང་ཚོ་སྐྱ་སེར་གཉིས་ཀྱི་ནང་ལོགས་ནས་གཙོ་བོ་སེར་མོ་བ་ཡོངས་རྫོགས་ཀྱི་ད་སྤྱི་ཁྱབ་ཡིག་ཚང་ལས་ཁུངས་ལ་ཡ་མིང་བསྒྱུར་བྱས་པའི་ང་ཚོ་རྩེ་ཡིག་ཚང་ལས་ཁུངས་འདི་གལ་ཆེ་བ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་གཉིས་པ་དེ་ལ་ད་ལྟ་གཟིམ་ཆུང་འགག་གི་ང་ཚོ་འཆར་ཅན་དང་ཕ་མ་འོ་དེ་འདྲས་ཀྱི་ཆར་པ་གི་མཛད་སྒོ་ཁག་རེད། དེ་ནང་བཞིན་གྱི་ཨ་ནི་ལྷག་པར་དུ་རིས་མེད་དགོན་སྡེ་ཁག་གི་བླ་མ་ལས་སྣེ་དང་གཞུང་ཞབས་སེར་སྐྱ་ཆེ་འབྲིང་ཆུང་གསུམ་ད་ཡར་བསྐོ་བཞག་བྱས་ཡིན་ནའི་རེད། མར་འཐེན་ཡིན་ནའི་རེད། འོ་དེ་འདྲས་ཀྱི་བསྐོ་འཐེན། ད་གཞན་ཡང་ང་ཚོ་ཕྱི་རྒྱལ་རྒྱལ་ཁབ་ཁག་གི་ད་མི་སྣ་མཇལ་ཁ་ཞུ་མཁན་ལ་སོགས་པ་དེ་འདྲས་ཀྱི་ད་འགག་དེབ་ལ་ཡ་ཨ་ནི་བཀོད་ཡག་གི་ང་ཚོ་རྩེ་གཟིམ་ཆུང་འགག་གི་ལས་ཁུངས་བྱས། ད་དེ་ནས་གསུམ་པ་དེ་ལ་ད་ལྟ་ཕྱི་ལོ་1957་ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་དགོངས་པ་ཆོས་དབྱིངས་ལ་ཐིམ་པའི་རྗེས་ལ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ད་བྱེད་པོ་ཟེར་ནས་མི་འདུག་ཐུགས་འགན་བཞེས་མཁན་དེ་ལྡེ་མོ་བདེ་ལེགས་རྒྱ་མཚོ་རེད། ཁོང་གིས་སྲིད་སྐྱོང་གི་ལས་འགན་བཞེས་པའི་སྐབས་ལ་གསར་གཏོད་གནང་བའི་ཨ་ནི་ཤོད་འགག་གི་ལས་ཁུངས་བྱས། ད་དེ་ནས་བཞི་པ་དེ་ལ་ད་ལྟ་ང་ཚོ་དཔལ་འབྱོར་གྱི་ལས་ཁུངས། ད་གཙོ་བོ་དཔལ་འབྱོར་དོ་དམ་ཚུར་བསྡུ་ཡས་ཡིན་ན་རེད། ཕར་བཏང་ཡས་ཡིན་ན་རེད། འོ་དེ་འདྲས་ཀྱི་དཔལ་འབྱོར་དོ་དམ་གྱི་ལས་ཀ་བྱེད་མཁན་གྱི་ལས་ཁུངས་ད་ཆེ་བའི་གྲས་དེ་ང་ཚོ་ཁྲལ་སྡེ་ཡང་ན་རྩིས་ཕྱག་ལས་ཁུངས་ཟེར་དེ་གཅིག་རེད། དེ་ནས་ལྔ་པ་དེ་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་ལ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ནས་བཟུང་བ་ཅིག་གི་ཨ་ནི་ང་ཚོ་ཤ་དང་མར་དང་ཚྭ་བྱས་བྱས་ཤ་མར་ཚྭ་གསུམ། ཨ་ནི་འབྲས་འབྲུ་རྩམ་གསུམ་བྱས་བྱས་འབྲས་དང་འབྲུ་དང་རྩམ་པ་གསུམ་ལ་འབྲས་འབྲུ་རྩམ་གསུམ། ཨ་ནི་ཇ་དང་བུལ་ཏོག་དང་སྣུམ་གསུམ་ལ་ཡང་ཇ་བུལ་སྣུམ་གསུམ་ཟེར་གྱི་རེད་བ། འོ་ད་དེ་ཚོའི་ཨ་ནི་གཏོང་སྒོའི་ང་ཚོ་ཐུགས་འགན་བཞེས་མཁན་གྱི་ལས་ཁུངས་ཆེ་བ་གཉེར་ཚང་ལས་ཁུངས་བྱས། ད་དེ་ནས་དྲུག་པ་འདི་ལ། 1919་ལོ་ལ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐུ་དུས་ལ་གསར་དུ་བཙུགས་གནང་བའི་ཨ་ནི་སྨན་རྩིས་ཁང་ལ་སོགས་པ། འོ་དེ་ཚོའི་གཙོ་བོ་འགྲོ་སོང་བཏང་མཁན་ལ་སོགས་པ་དེ་འདྲས་ཀྱི་གཏོང་ཡས་ཀྱི་ད་དམིགས་སྒོའི་ཆེད་དུ་ཨ་ནི་ང་ཚོ་དུས་བཀག་ནང་བཞིན་བྱས་ཨ་ནི་ཕར་སྐྱེད་ཀ་བཏང་། ཨ་ནི་སྐྱེད་ཀ་ལ་ཡང་ང་ཚོ་སྐྱེད་ཀའི་འབབ་ཡོད་པ་ཡིན་ཙང་སྐྱེད་ཀའི་འབབ་དེ་ཡི་ཚུར་བསྡུ་ལེན་བྱེད་མཁན་གྱི་རྩེ་རྣམ་སྲས་གན་མཛོད་ཡ་རྣམ་གན་ད་ལྟ་དངུལ་སྐྱེད་དོ་དམ་ལས་ཁུངས་ཟེར་གྱི་ཡོད་རེད། འོ་ད་དེའི་ལས་ཁུངས་དེ་བྱས། ད་བདུན་པ་འདི་ལ་ང་ཚོ་བོད་གཞུང་དང་ཡང་ན་ང་ཚོ་ད་ཕྱོགས་མཐའ་ཁག་གི་སྤྱི་ཁྱབ་ཡིན་ན་རེད། རྫོང་གཞིས་ཁག་ལ་སོགས་པ། འོ་དེ་འདྲས་ཀྱི་ཨར་ལས་འཛུགས་སྐྲུན་ལས་ཁུངས་ཆེ་ཆུང་ཁག་དེ་ཚོའི་ཨ་ནི་གཞུང་གི་འགྲོ་སོང་བཏང་དགོས་ཡ་གི་རིགས་ཡིན་ནའི་རེད། ཡང་ན་ང་ཚོ་གཞན་དག་ད་དོ་དམ་ལས་ཁུངས་ཀྱི་ཨ་ནི་ལོ་རེའི་ང་ཚོ་ཚུར་ཡོང་འབབ་ལ་སོགས་པ། འོ་དེ་འདྲས་ཀྱི་རྩིས་ཁྲ་ཁག་གི་ད་ཚུར་ཡོང་ཡ་དང་ཕར་སོང་ཡ་དེ་འདྲས་ཀྱི་བྱུང་སོང་ཁ་སྟབས་ཀྱི་འོ་ལྷག་ཆད་ཧེ་བག་ཡོད་མེད་ཀྱི་ཡང་ང་ཚོ་ཞིབ་དཔྱད་བྱེད་མཁན་གྱི་ད་ཆ་ཕུལ། འོ་དེ་འདྲས་གནང་མཁན་གྱི་ཞིབ་ཁང་ལས་ཁུངས། དེང་སང་བྱས་པ་ཡིན་ན་ང་ཚོ་རྩིས་ཞིབ་ལས་ཁུངས་ཟེར་ཡ་གི་དེའི་ཚོད་དེ་སྔོན་མ་ཡིན་ན་ཞིབ་ཁང་ལས་ཁུངས་ཟེར་གྱི་ཡོད་རེད། འདི་བྱས། དེ་ནས་བརྒྱད་པ་འདི་ལ་ལྷ་སའི་ད་ལྟ་ར་ས་འཕྲུལ་སྣང་གཙུག་ལག་ཁང་གི་སྟེང་ཤོད་བར་གསུམ་ལ་ཡང་ཨ་ནི་མེ་ཡི་སྐྱོན་རེད། རྐུ་མ་གི་སྐྱོན་ལ་སོགས་པ། འོ་ད་དེ་འདྲས་ཀྱི་མེ་དང་རྐུ་མ་གཉིས་ཀྱི་དེ་འདྲས་ཀྱི་ད་ག་ཚོད་རེད། གནོད་སྐྱོན་ཡོད་མེད་ཀྱི་ད་སྲུང་བྱ་དང་བཀོད་འདོམས་བྱེད་མཁན་གྱི། འོ་དེ་འདྲས་ཀྱི་ད་བཀོད་འདོམས་ལ་སོགས་པ། དེ་ནང་བཞིན་གྱི་ད་འགན་ཁུར་ཡིན་ན་རེད། དེ་ནས་ལྷ་སའི་གཙུག་ལག་ཁང་གི་ཉེ་འཁོར་ལ་ཡོད་པའི་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ཀྱི་ད་སྐུ་མཚམས་ལ་བཞུགས་མྱོང་བའི་ང་ཚོ་ཚང་ཁུང་རྫོང་ཁུལ་ཨ་ནི་ཚང་ཁུང་ཟེར་བ་དེ་རེད། དེ་ནང་བཞིན་གྱི་ལྷ་ས་ལ་ཡང་ང་ཚོ་ད་རྒྱ་རིགས་ཧུད་རིགས་ཀྱི་བསྡད་མཁན་དེ་ཚོའི་མགོ་འཐོམ་བྱེད་མཁན་གྱི་ལྷ་ས་གཉེར་ཚང་ལས་ཁུངས་རེད། དེ་ནས་ལས་ཁུངས་དགུ་པ་དེ་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱ་ཁྱབ་རྫོང་གཞིས་ཁོངས་གཏོགས་ལ་ཡང་ད་གཞུང་སྒེར་ཆོས་གསུམ་ཟེར་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ད་ནང་ལོགས་ནས་གཙོ་བོ་སྒེར་ཆོས། འོ་དེ་ཚོའི་རྗེས་འདྲ་རེད། དེ་ནང་བཞིན་གྱི་གཞུང་རྒྱུགས་ཞིབ་གཞུང་ནང་ལོགས་ལ་གསལ་བ་ནང་བཞིན་བྱས་ཨ་ནི་སོ་སོ་སོ་ལ་ཡང་བདག་ཐོབ་ཡོད་པའི་ས་རིས་ཕར་ཕུལ་བའི་དེ་མ་ཡིན་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་ཆ་སྟོང་པ་དེ་ཚོ་ལ་ཡང་ཨ་ནི་བེད་སྤྱོད་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད། དེ་ནས་མི་རྩ་དང་སོ་ནམ་སྐོར་ལ་སོགས་པ་དེ་ཚོ་གི་ད་དོ་དམ་བྱེད་ཡས་ཀྱི་ལས་ཁུངས་འདི་ལ་ང་ཚོ་སོ་ནམ་ལས་ཁུངས་ཟེར་གྱི་ཡོད་རེད། འོ་འདིའི་ལས་ཁུངས་གཅིག་རེད། ད་འདི་ནས་10པ་འདི་ལ་བོད་གངས་ཅན་གྱི་ལྗོངས་ཀྱི་ས་གནས་ལ་ཡ་ཨ་ནི་ཚུར་ང་ཚོ་རྒྱལ་ཁབ་ཕྱི་ནང་ཟེར་ནས་མི་འདུག་ཡང་ན་ཁྱིམ་མཚེས་རྒྱལ་ཁབ་ཁག་ནས་ཚུར་ནང་འདྲེན་བྱས་ཀྱི་ཇ་དང་ཨ་ནི་ཕར་རྒྱལ་ཁབ་སོ་སོ་ལ་ཕར་ང་ཚོ་བོད་ཀྱི་ནང་ལོགས་ནས་ཐོན་ཁུངས་གཙོ་བོ་ཕྱིར་ཚོང་བྱས་ཀྱི་ཚྭ། འོ་དེ་འདྲས་ཀྱི་ད་ཕར་ཚུར་ཚོང་འགྲུལ་བྱས་ཀྱི་དོ་དམ་བྱེད་མཁན་ཡིན་ནའི་རེད། དེ་ནས་ང་ཚོ་ཚོང་པ་ཁག་ལ་སོགས་པ་དེ་ཚོ་ལ་ཡ་ང་ཚོ་རྡོ་ཆ་དང་དེ་ནང་བཞིན་གྱི་ཡུན་ནན་ཧ་རི་ཟེར་འདྲ་པོ་ཧིན་རྡུའི་ཇ་རིགས་ཟེར་ལ་སོགས་པ་འོ་ད་དེ་འདྲས་ཀྱི་འདོན་འདྲེན་བྱས་པ་དེ་ཚོ་ལ་ཡ་ང་ཚོ་ད་ས་གནས་ཟེར་ནས་མི་འདུག་ཡང་ན་ས་མཚམས་སྒང་ལ་ཡ་ཨ་ནི་སྔོན་མ་ད་དེང་སང་ནང་བཞིན་བྱས་ནས་ང་ཚོ་ད་དཔྱ་ཁྲལ་ཇ་ཡིན་པ་ཡིན་ན་ཇ་བཙོང་མཁན་གྱི་ཇ་ག་ཚོད་རེད། ཁྲལ་བསྡུ་གི་ཡོད་རེད་པ། འོ་དེ་འདྲས་ཀྱི་ཁྲལ་བསྡུ་མཁན་གྱི་ཇ་ཚྭ་ལས་ཁུངས་ཟེར་ལས་ཁུངས་ལོགས་ཀ་ཅིག་ཡོད་རེད། ད་དེ་ནས་ལས་ཁུངས་11པ་འདི་ལ་སྤྱི་ལོ་1918ལོ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་གསར་དུ་བཙུགས་པའི་ང་ཚོ་ད་གཞུང་གི་འགྲོ་སོང་གི་ཆེད་དུ་ང་ཚོ་བོད་གཞུང་རང་གི་དངུལ་དེ་ཤོག་དངུལ་དེ་ནང་བཞིན་གྱི་ཨ་ནི་ཟངས་ཊམ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་པར་གསར་དུ་བརྒྱབ་གནང་བ་རེད། འོ་དེ་འདྲས་ཀྱི་པར་རྒྱག་བྱེད་ཡ་རེད། དེ་ནང་བཞིན་གྱི་ཨ་ནི་ཊམ་ཁ་རེ་ཆ་བཞག་པ་ཡིན་ན་དེའི་ཁ་རིས་དེ་ལ་ཡ་དགའ་ལྡན་ཕོ་བྲང་ཟེར་བཀོད་ཡོད་རེད། འོ་ད་དེ་ཚོ་ཚུར་གསར་དུ་བཟོས་གནང་ལ་སོགས་པ་མདོར་བསྡུས་པ་ཡིན་ན། ང་ཚོ་བོད་དངུལ་གསར་བཟོ་བྱས་ཡིན་ནའི་རེད། དེ་ནང་བཞིན་གྱི་བོད་དངུལ་གྱི་སྟངས་འཛིན་བྱེད་མཁན་གྱི་ལས་ཁུངས་དེ་ལ་ཡ་ཨ་ནི་ང་ཚོ་ལོར་ཁང་ལས་ཁུངས་ཟེར་ཅིག་ལོར་ཟེར་དེ་དངུལ་ལོར་རེད་པ། འོ་དེ་འདྲས་ཀྱི་ལས་ཁུངས་ཡིན་པ་ཡིན་ཙང་ལོར་ཁང་ལས་ཁུངས་ཟེར་བྱས་དེ་གཅིག་ཡོད་རེད། ད་དེ་ནས་12པ་དེ་ལ་རྒྱལ་མཆོག་སྐུ་ཕྲེང་8པའི་སྐུ་དུས་ལ་ད་རྒྱལ་བ་སྐུ་ཕྲེང་8པ་དེ་རྒྱལ་བ་འཇམ་དཔལ་རྒྱ་མཚོ་རེད་པ། རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་གསར་དུ་བཙུགས་གནང་བའི་ང་ཚོ་ལྷ་ས་ལ་བསྡད་མཁན་གྱི་ད་གོར་ཁ་ང་ཚོ་བལ་ཡུལ་གྱི་མི་ཁོངས་ཡིན་པ། འོ་གོར་ཁའི་ཁོངས་གཏོགས་ཀྱི་བལ་པོའི་ཚོང་པའི་རིགས་ཡིན་ནའི་རེད། དེ་ནས་ཁ་ཙ་ར་ལ་སོགས་པ། དེ་ནང་བཞིན་གྱི་དེ་ཚོའི་བར་དུ་དང་ང་ཚོ་བོད་མིའི་བར་དུ་ལ་ཡང་ང་ཚོ་ཕན་ཚུན་འཁྲུག་རྩོད་བྱེད་ཡ་ལ་སོགས་པ་དེ་འདྲས་བྱུང་བ་ཡིན་ན་དེ་ཚོ་ལ་ཡང་ཞིབ་དཔྱོད་བྱེད་ཡ་དང་། ཨ་ནི་བལ་ཡུལ་དང་ང་ཚོ་བོད་ཀྱི་ས་མཚམས་དེ་ཚོ་ལ་ཡང་ང་ཚོ་ས་དང་མིའི་ཕན་ཚུན་གྱི་རྩོད་རྙོག་གི་རིགས་བྱུང་བ་ལ་སོགས་པ་དེ་འདྲས་ཡིན་པ་ཡིན་ན། འོ་དེ་ཚོ་ལ་ཡང་ཨ་ནི་ཞིབ་འཇུག་དང་ཐག་གཅོད་བྱེད་མཁན་རེད་པ། ཞིབ་དཔྱོད་བྱེད་མཁན་ལ་ཡང་ཨ་ནི་གོར་བོད་ལས་ཁུངས་བྱས་བྱས་གོར་ཁ་དང་ཨ་ནི་བོད་པའི་ལས་ཁུངས་མཉམ་འབྲེལ་གྱི་ཐོག་ནས་འོ་དེ་འདྲས་ཀྱི་གོར་བོད་ལས་ཁུངས་ཟེར་ལས་ཁུངས་གཅིག་ཡོད་རེད། ད་དེ་ནས་ལས་ཁུངས་13པ་དེ་1920ཐམ་པའི་ལོ་ལ་ཡང་གསར་དུ་བཙུགས་གནང་བའི་ད་ལྟ་ལྕགས་སྟག་ཞིབ་གཞུང་བཀོད་གནང་བའི་ཚུན་ཆད་ཀྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་སྟོང་དེ་ཚོ་ཚུར་ས་ཞིང་གསར་སྦོལ་བྱས་ནས་ཡང་ང་ཚོ་ཞིང་ཁ་འདེབས་ལས་དང་ཨ་ནི་དེ་ནང་བཞིན་གྱི་རྩི་ཤིང་འདེབས་ལས་ལ་སོགས་པ་དེ་འདྲས་བྱེད་མཁན་དེ་ཚོ་ཡང་ང་ཚོ་ཐོ་འགོད་སྟངས་འཛིན་བྱེད་ཡ་གི་ལས་ཁུངས་ཅིག་བཙུགས་ནས་ལས་ཁུངས་དེ་ལ་ཡང་འབབ་གཞི་ལས་ཁུངས་ཟེར་གྱི་ཡོད་རེད། འོ་དེ་དེ་གཅིག་རེད། དེ་ནས་14པ་དེ་ལ་1931ལོ་ལ་ཡང་གསར་དུ་བཙུགས་གནང་བའི་ད་ལྟ་ང་ཚོ་བོད་གཞུང་གི་གཞུང་དོན་གྱི་ཆེད་དུ་ཨ་ནི་ང་ཚོ་དཔོན་རིགས་ཁག་ཡིན་ནའི་རེད། ལས་བྱེད་ཁག་ཨ་ནི་ཕྱི་ལ་ཡང་ཕྱོགས་ཐོན་བྱེད་མཁན་གྱི་ད་མི་སྣ་ཆེ་ཆུང་ཡིན་ནའི་རེད། དེ་ནང་བཞིན་གྱི་དམག་མི་ཕོགས། དམག་མི་ལ་ཡང་ཕོགས་རྒྱག་དགོས་ཡིན་ཙང་འོ་ད་དམག་ཕོགས་ཕར་ཚུར་སྐྱེལ་འདྲེན་བྱེད་མཁན་ལ་སོགས་པ་འོ་དེ་འདྲ་གི་སྔོན་མ་ག་ད་བོད་གཞུང་གི་ཨ་ནི་སྔར་ལམ་གྱི་ང་ཚོ་སྲིད་ཐམ་བཀའ་ཐམ་ཡིན་ནའི་རེད། ཡང་ན་མདོ་སྤྱིའི་ལམ་ཡིག་ཡིན་ནའི་རེད། རྫོང་གཞིས་ཁག་གི་ད་སྒྲིག་འབུལ་ལ་སོགས་པ་དེ་འདྲས་ཀྱི་ལས་འགན་དང་ཨ་ནི་ཕར་ཚུར་འགྲོ་ཡའི་སྐབས་ལ་ལམ་ཡིག་ཞུ་དགོས་ཀྱི་ཡོད་མེད་ཙང་ལམ་ཡིག་ཞུ་ཡས་ཀྱི་འོ་དེ་འདྲས་ཀྱི་ལས་ཁུངས་དེ་ལ་ཡང་ལམ་ཞིབ་ལས་ཁུངས་ཟེར་གྱི་ཡོད་རེད། ལས་ཁུངས་དེ་གཅིག་རེད། དེ་ནས་ལས་ཁུངས་15པ་དེ་ལ་ཡང་ཨ་ནི་སྨོན་ལམ་དངོས་ཆེན་ཟེར་ལབ་ཀྱི་ཡོད་རེད། ད་སྨོན་ལམ་དངོས་ཆེན་ཟེར་ཡ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཨ་ནི་ཚོགས་མཆོད་སེར་ཕྲེང་དེ་གཉིས་ལ་སྨོན་ཚོགས་གཉིས་ཟེར་གྱི་ཡོད་རེད། སྨོན་ཟེར་ཡ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས། ཚོགས་དེ་ཚོགས་མཆོད་ཆེན་མོ། འོ་དེ་རེད། ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་རྣམ་པ་ཚོ་མང་ཆེ་གིས་མཁྱེན་གྱི་རེད། ད་ཚོགས་མཆོད་ཆེན་མོ་ཟེར་ཡ་དེ་རྒྱལ་མཆོག་སྐུ་ཕྲེང་5པ་ཆེན་པོ་དགོངས་པར་རྫོགས་པའི་ཨ་ནི་དགོངས་རྫོགས་ཀྱི་མཆོད་སྤྲིན་གྱི་ཆེད་དུ་ཐོག་མར་བཙུགས་གནང་བ། འོ་ད་དེའི་རྒྱུན་དེ་ལ་ང་ཚོ་ཚོགས་མཆོད་སེར་ཕྲེང་ཟེར་གྱི་ཡོད་རེད། འོ་དེ་འདྲ་བྱས་ནས་དཔེར་ན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དགེ་བཤེས་ལྷ་རམས་པ་དམ་བཅའ་བཞེས་མཁན་དེ་ལ་ཡ་ཨ་ནི་ལྷ་རམས་པ་ཟེར་གྱི་ཡོད་རེད་བ། ཚོགས་མཆོད་ཆེན་མོའི་སྐབས་ལ་དགེ་བཤེས་བཞག་པ་དེ་ལ་ཡ་ཚོགས་རམས་པ་ཟེར་གྱི་ཡོད་རེད། ཚོགས་ཟེར་དེ་ཚོགས་མཆོད་ཆེན་མོའི་སྐབས་ཀྱི་འོ་དེ་རེད། དེ་འདྲའི་གཉིས་ཀྱི་ད་ག་ད་སྨོན་ཚོགས་གཉིས་ལ་སྐབས་དེ་དུས་བཞུགས་པའི་ཨ་ནི་དགེ་འདུན་པ་དེ་ཚོ་ལ་ཡ་ལོ་ཆ་ཆེན་ང་ཚོ་ཚྭ་དང་རྩམ་པ་དང་དེ་ཚོའི་གི་སྐོར་གྱི་ཕུལ་ཡ། དེ་ནང་བཞིན་གྱི་དགའ་ལྡན་ལྔ་མཆོད་ཀྱི་སྐབས་ལ་ཡ་ཨ་ནི་ང་ཚོ་མཆོད་མེ་ཕུལ་ཡ་གི་སྣུམ། དེ་དུས་ཡོད་ད་དམིགས་བསལ་གྱི་སྣུམ་ཞིག་ཕུལ་གྱི་ཡོད་པ་ཡིན་ཙང་སྣུམ། དེ་ནང་བཞིན་གྱི་ང་ཚོ་བཟོ་རིག་གི་ལས་གྲྭ་ཁག་གི་ཨ་ནི་ཕར་དགོས་མཁོའི་དགོས་ཆ། ཨ་ནི་གཞུང་ཞབས་ཀྱི་ང་ཚོ་ཕོགས་ཐོབ། དེ་ནང་བཞིན་གྱི་ད་ཕྱོགས་ཁག་ལ་ཕར་ཚུར་འགྲོ་མཁན་གྱི་འགྲུལ་པ་ད་ཕྱོགས་འགྲུལ་མི་སྣའི་ཨ་ནི་འགྲོ་སོང་ཟུར་བཅད་ལ་སོགས་པ། འོ་དེ་འདྲ་གི་ད་འགན་འཁུར་བྱེད་མཁན་གྱི་ལས་ཁུངས་འདི་ལ་ཡ་ང་ཚོ་བརྩམས་གཞིའི་ལས་ཁུངས་བྱས་བྱས་ལས་ཁུངས་འདི་རེད། ད་དེ་ནས་16་པ་འདི་ལ་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐབས་ལ་ད་1914་ལོ་ལ་གསར་དུ་བཙུགས་པའི་ཡ་མོའི་ཁྲུས་གསོ་ཁང་ཟེར་གྱི་ཡོད་རེད། ད་ཡ་མོའི་ཁྲུས་གསོ་ཁང་ཟེར་ཡས་འདི་ད་ཡ་མོའི་ཟེར་ཡས་ཀྱི་ལོ་རྒྱུས་འདི་རྗེས་ལ་མར་ཞིབ་ཕྲ་འདི་ཚོའི་ལོགས་ཀ་ལ་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ཞིབ་ཕྲ་ཞུ་གི་ཡིན། ད་ཡ་མོའི་ཁྲུས་གསོ་ཁང་འདིའི་ལས་ཁུངས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེའི་ནང་ལོགས་ནས་ང་ཚོ་བོད་པའི་ད་དམག་གི་ལག་ཆ་འཕྲུལ་མདའ་མེ་སྒྱོགས་མེ་སྒྱོགས་ཀྱི་མདེལ་དེ་ནང་བཞིན་གྱི་ང་ཚོ་བོད་རྫས་ཨ་ནི་ད་ལྟ་གྲི་རིང་པོ་དེ་དཔའ་དམ་ལ་སོགས་པ། འོ་ད་རྩིས་གྲི་རིང་ཐུང་དེ་ནང་བཞིན་གྱི་ང་ཚོ་མདུང་ལ་སོགས་པ་དེ་འདྲའི་ལས་ཁུངས་ད་དེ་བཟོ་སྐྲུན་བྱེད་ས་དེ་ལ་ཡང་ང་ཚོ་ཡ་མོའི་ཁྲུས་གསོ་ཁང་ཟེར་གྱི་ཡོད་རེད། ད་འཕྲུལ་ལས་རེད་བ། འོ་དེ་འདྲ་གི་འཕྲུལ་ཆས་ཀྱི་བཟོ་སའི་རིགས་ཡིན་པ་ཡིན་ཙང་ཁྲུས་གསོ་ཁང་བྱས། ད་དེ་ནས་སྤྱི་ལོ་1900་དེ་ཁྲུས་གསོ་ཁང་ཐོག་མ་བཟོས་པ་རེད། དེ་ནས་1920་ཐམ་པའི་ལོ་ལ་ཨ་ནི་ད་ལྟ་ང་ཚོ་རྒྱུ་ཟངས་ལས་གྲུབ་པའི་ད་ལྟ་དངུལ་ད་ལྟ་པད་ཞོ་གང་ཟེར་ལ་སོགས་པ། འོ་དེ་འདྲས་ཀྱི་དངུལ་གྱི་རིགས་ཡིན་ནའི་རེད། ཡང་ན་ལྕགས་རིགས་ཀྱི་ཨ་ནི་དངུལ་རྫས་ལ་སོགས་པ་དེ་འདྲས་ཀྱི་བཟོ་སའི་ད་ལྟ་ང་ཚོ་གྲྭ་བཞི་ལ་ཡོད་པ་ཡིན་ཙང་ཨ་ནི་གྲྭ་བཞི་ཡ་མོའི་ཁྲུས་གསོ་ཁང་ཟེར་གྱི་ཡོད་རེད། འོ་ད་དེ་གཅིག་རེད། ད་དེ་ནས་17་པ་དེ་སྤྱི་ལོ་1919་ལོ་ལ་ང་ཚོ་ནོར་བུ་གླིང་གའི་སྟོད་དེ་ལ་ཡང་ནོར་སྟོད་གླིང་ག་ཟེར་གྱི་ཡོད་རེད། ནོར་བུ་གླིང་གའི་ད་སྟོད་ལ་ཡོད་པ་ཡིན་ཙང་ས་ཆ་ཁོ་རའི་མིང་གི་ཆགས་སྟངས་ཀྱི་ཆ་ནས་ནོར་སྟོད་ཟེར་གྱི་ཡོད་རེད། ནམ་རྒྱུན་ང་ཚོ་གླིང་ག་བཏང་སའི་རིགས་ཡིན་པ་ཡིན་ཙང་ནོར་སྟོད་གླིང་ག་རེད། འོ་ནོར་སྟོད་གླིང་ག་ལ་ཡང་ཨ་ནི་གསར་དུ་བཙུགས་གནང་བའི་ང་ཚོ་ད་ལྟ་བོད་པའི་དངུལ་དངུལ་གྱི་ནང་ལ་ད་གཙོ་བོ་གསེར་གྱི་ཊམ་ཀ་གསེར་ཊམ་རེད། དེ་ནང་བཞིན་གྱི་ང་ཚོ་བོད་པའི་ད་ལྟ་ཤོག་གུའི་ཐོག་ལ་ཡང་དངུལ་སྲང་20་བྱས་པ། འོ་དེ་འདྲས་པར་བརྒྱབ་པ་ཡིན་ནའི་རེད། པར་བརྒྱབ་ཚར་བའི་རྗེས་ལ་མང་ཚོགས་ལ་བེད་སྤྱོད་ཀྱི་ཆེད་དུ་འགྲེམས་སྤེལ་གནང་ཡ་ལ་སོགས་པ། འོ་ད་དེ་འདྲས་ཀྱི་འགན་དབང་བཅོལ་ཡ་གི་ང་ཚོ་ལས་ཁུངས་འདི་ལ་གསེར་ཊམ་ལས་ཁུངས་ཟེར་གྱི་ཡོད་རེད། འདི་གཅིག་རེད། ད་དེ་ནས་18་པ་འདི་ལ་1924་ལོ་ལ་ད་ལྟ་བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་གི་ད་རྒྱུད་ངན་བབས་ཀྱིས་ང་ཚོ་གསར་དུ་བཙུགས་གནང་བའི་མདོ་དོན་ད་ལྟ་མདོ་སྡེའི་ནང་ལོགས་ལ་ཨ་ནི་གློག་འདོན་ཁང་གི་ལས་ཁུངས་ཅིག་ཡོད་རེད། ད་འདི་ང་ཚོ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་ད་ལྟ་ཨིང་ལན་ལ་ཡང་བོད་པའི་སྤུ་གུ་བཞི་སློབ་སྦྱོང་བྱེད་གར་བཏང་གནང་བ་རེད། དེའི་ནང་ལ་ནས་གཅིག་འདི་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡས་ཀྱི་བྱང་ངོས་པ་རིག་འཛིན་རྡོ་རྗེ་རེད། ཁོ་རང་གིས་གློག་གི་ཐོག་ལ་ལས་ཀ་བྱས། ཨ་ནི་བོད་ལ་ཚུར་ཕེབས་བྱས་མདོ་སྡེའི་ནང་ལོགས་ལ་ང་ཚོ་གློག་འདོན་ཁང་གློག་ག་ཚོད་གློག་ཁང་བཙུགས་བྱས། ད་འདི་ང་ཚོ་བོད་ལ་ཡང་ཨ་ནི་དེང་དུས་ཀྱི་འཕྲུལ་ལས་ཀྱི་གློག་ཁང་བཙུགས་པ་གློག་ཁང་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་19་པ་འདི་ལ་ང་ཚོ་རྩེ་ཕོ་བྲང་པོ་ཏཱ་ལ་རེད། དེ་ནས་ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་རྣམ་པ་གཉིས་རེད། དེ་ནང་བཞིན་གྱི་བོད་གཞུང་སྨན་རྩིས་ཁང་དང་། ཨ་ནི་བོད་ཀྱི་དམག་སྒར་ལ་སོགས་པ་དེ་ཚོ་ཡང་ང་ཚོ་གཞུང་གི་ཨ་ནི་ཉམས་གསོ་ཞུ་དགོས་ཡ་གི་རིགས་ཡིན་ནའི་རེད། དེ་ནང་བཞིན་གྱི་དེ་ཚོའི་རིགས་ཡང་གསར་དུ་བཞེངས་དགོས་ཡ་གི་ཨར་ལས་འཛུགས་སྐྲུན་ལས་ཁུངས་འོ་དེ་འདྲས་གསར་དུ་ད་ག་ཚོད་རེད་བཞེངས་དགོས་ཀྱི་ཡོད་པ་ཡིན་ན། འོ་ད་དེ་ཚོའི་ལ་ཡང་སྟངས་འཛིན་བྱེད་མཁན་དང་དོ་དམ་བྱེད་མཁན་དང་འགན་འཁུར་བྱེད་མཁན་དང་འགྲོ་སོང་བཏང་མཁན། འོ་དེ་འདྲས་ཀྱི་གང་ལྟར་ཨར་སྐྲུན་ལས་ཁུངས་ཀྱི་དོ་དམ་ཞུ་མཁན་དེ་ཚོ་ལ་ཡང་ང་ཚོ་ཨར་པོའི་ལས་ཁུངས་བྱས་བྱས་ཨར་པོ་རྒྱག་གི་ལས་ཁུངས་འདི་ལོགས་གཅིག་ཡོད་རེད། 24་ལོར་བཙུགས་པ་དེ། ད་འདི་ནས་20་པ་འདི་ལ་1938་ལོ་ལ་ཡང་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་གསར་དུ་བཙུགས་གནང་བའི་ང་ཚོ་ད་བོད་ཀྱི་སྤྱི་ཚོགས་བདེ་འཇགས་ཀྱི་ཨ་ནི་ལྟ་རྟོག་བྱེད་མཁན་གྱི་ཆེད་དུ་ཨ་ནི་བདེ་ཞིབ་ལས་ཁུངས་ཟེར་གཅིག་བཙུགས་གནང་བ་རེད། ང་ཚོ་བདེ་འཇགས་ལས་ཁུངས་བདེ་ཞིབ་བདེ་འཇགས་དང་ཨ་ནི་ཞིབ་བཤེར་བྱེད་མཁན་གྱི་དེ་ནི་བདེ་ཞིབ་ལས་ཁུངས། དེ་ནས་21་པ་དེ་ལ་ཡང་1921་འཁེལ་ཡོད་རེད། 21་ལོ་ལ་བཙུགས་པའི་ང་ཚོ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡང་ཨ་ནི་ལས་དོན་ད་ག་རེ་ཡིན་པ་ཡིན་ནའི་དེའི་སྐོར་འབྲེལ་ལམ་བྱེད་མཁན་ཡིན་ནའི་རེད། ཕྱི་རྒྱལ་གྱི་མི་སྣ་ཨ་ནི་བོད་ལ་འབྱོར་བའི་སྐབས་ལ་ཨ་ནི་ཐོག་མར་སྣེ་ལེན་བྱས་དང་ཨ་ནི་འབྲེལ་གཏུག་བྱས་དང་། འོ་དེ་འདྲས་ཀྱི་ལས་ཁུངས་འདི་ལ་ཡང་ང་ཚོ་ཕྱི་རྒྱལ་ལས་ཁུངས་བྱས། འོ་དེ་གཅིག་ཡོད་རེད། དེ་ནས་22་པ་དེ་ལ་1918་ལོ་ལ་ད་ལྟ་ལྷ་སའི་གླིང་བཞིའི་ནང་ལོགས་ནས་ཨ་ནི་བསྟན་རྒྱས་གླིང་གི་མདུན་དེ་ལ་ཡང་ཨ་ནི་གསར་དུ་བཙུགས་པའི་ང་ཚོ་བོད་གཞུང་གི་སྦྲག་ཏར་ལས་ཁུངས། ད་སྦྲག་ཏར་ལས་ཁུངས་ཟེར་དེ་དེང་སང་བྱས་པ་ཡིན་ན་སྦྲག་ཟེར་ལབ་ཡིན་དུས་ང་ཚོ་ད་བར་དུ་ཡི་གེ་གཏོང་ལེན་བྱེད་སའི་གི་ལས་ཁུངས་རེད་པ། འོ་དེའི་སྦྲག་ཏར་ལས་ཁུངས་དེ་བྱས། དེ་ནས་23་པ་དེ་ང་ཚོ་ད་རྒྱ་དམར་གྱིས་1959་ལོ་ལ་ད་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་རེད། འོ་ད་བཙན་བཟུང་མ་བྱས་པའི་སྔོན་ལ་ཆ་བཞག་པ་ཡིན་ན་སྤྱི་ལོ་1947་ལོ་ལ་ཐོག་མར་བཙུགས་པའི་ང་ཚོ་སྦྲག་ཏར་དང་དེ་ནས་རྒྱང་བསྒྲགས་གཉིས་ཀ་ལ་ཡང་ཨ་ནི་ད་ག་ཚོད་རེད་བེད་སྤྱོད་བྱེད་ཆོག་ཡ་གོ་ཆོག་ཡ། ཨ་ནི་ཡང་བོད་ཀྱི་ལོ་རྒྱུས་ཀྱི་ཐོག་གི་སྦྲག་ཏར་ལས་ཁུངས་ཐོག་མ་བཙུགས་པའི་ང་ཚོ་རླུང་འཕྲིན་ལས་ཁུངས་ཅིག་ཡོད་རེད། འོ་ད་དེ་གཅིག་རེད། དེ་ནས་24་པ་དེ་ལ་ང་ཚོ་ད་ལྟ་ བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དམག་མི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དམག་ཕོགས་ལ་སོགས་པ་དམག་མི་ལ་ཕོགས་རྒྱག་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་དམག་ཕོགས་ལ་སོགས་པ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་དཔལ་འབྱོར་འདུ་འགོད་བྱེད་མཁན་གྱི་ལས་ཁུངས་ཤིག་ཡོད་རེད། ལས་ཁུངས་དེ་ལ་ང་ཚོ་འདུ་འགོད་ལས་ཁུངས་ཞེས་ལབ་ཀྱི་ཡོད་རེད། འོ་དེའི་ལས་ཁུངས་གཅིག་བྱས། དེ་ནས་ལས་ཁུངས་25་པ་དེ་ལ་1954་ལོ་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་སྐབས་ལ་གསར་དུ་བཙུགས་གནང་བའི་བོད་གཞུང་གི་ད་ལས་དོན་ག་རེ་ཡིན་པ་ནས་དེ་ཚོའི་ཐད་ལ་ཡང་ད་རིམ་པ་བྱས་ནས་ང་ཚོ་སྤྱི་ཚོགས་དང་དུས་རབས་དང་མཐུན་པའི་ཐོག་ནས་ད་དུས་བསྟུན་ལེགས་བཅོས་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲ་གི་ཆེད་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་ཐོག་མའི་ང་ཚོ་མཛད་པ་འཕྲིན་ལས་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ད་སྤྱི་ཚོགས་ལེགས་བཅོས་ལས་ཁུངས་ཟེར་ཡ་དེ་ཐོག་མར་བཙུགས་པའི་གྲས་གཅིག་དེ་རེད། 1954་ལོར་བཙུགས་པ་དེ། ད་འདི་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་སྐབས་ལ་གསར་དུ་བཙུགས་གནང་བའི་ལས་ཁུངས་གཅིག་དེ་1956་ལོ་ལ་གསར་དུ་བཙུགས་གནང་བའི་ལས་ཁུངས་འདི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ད་གཞུང་སྒེར་ཆོས་གསུམ་གྱི་ད་གྱོད་གཞི་ག་རེ་བྱུང་པ་ཡིན་ན་དེ་ཚོའི་ཐོག་ལ་ཡང་ད་ཞིབ་དཔྱོད་བྱེད་མཁན་དང་ཨ་ནི་ཐག་གཅོད་དང་ད་དེ་ནང་བཞིན་གྱི་ང་ཚོ་བོད་གཞུང་གི་ལས་ཁུངས་འགའ་ཤས་ལ་ཡང་ང་ཚོ་ཞོར་ལ་ལས་ཞོར་ལ་ཡང་ཨ་ནི་གྱོད་ཞིབ་བྱས་དེ་འདྲའི་ཁག་མང་པོ་ཡོད་པ་ཡིན་ཙང་དེ་ཚོ་ཚང་མ་ལ་ཚུར་ཟླ་སྒྲིལ་གནང་བྱས་ཨ་ནི་མདོར་བསྡུས་པ་ཡིན་ན་ཨ་ནི་གྱོད་དོན་ཚང་མ་ལ་ཨ་ནི་ཐག་གཅོད་བྱེད་མཁན་ལས་ཁུངས་གཅིག་ལོགས་སུ་བཙུགས་ནས་དེ་ལ་ཡང་ཨ་ནི་གྱོད་ཞིབ་ཐག་གཅོད་བྱེད་པའི་ལས་ཁུངས་དེ་ལ་ཡང་གྱོད་ཞིབ་ལས་ཁུངས་ཟེར་གྱི་ཡོད་རེད། དེ་1956་ལོར་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་སྐབས་ལ་བཙུགས་པ་གཅིག་རེད། ད་འདི་ནས་ལས་ཁུངས་27་པ་འདི་ང་ཚོ་1957་ལོ་ལ་གསར་དུ་བཙུགས་པ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་སྐབས་ལ་བཙུགས་པའི་ལས་ཁུངས་གསུམ་པ་དེ་རེད། གསར་དུ་བཙུགས་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྲིད་འཛིན་གྱི་རིམ་པའི་ནང་ལོགས་ནས་ད་རྫོང་གཞིས་ཁག་གི་ང་ཚོ་རྫོང་དང་གཞིས་ཀ་ཁག་གི་ཨ་ནི་ད་ལྟ་ང་ཚོ་འབྲུ་རིགས་ཞིང་འབྲུའི་ད་ཡོང་འབབ་ཟེར་དགོས་རེད། ང་ཚོ་འབབ་སྟེགས་འོ་དེ་འདྲ་ག་རེ་འབབ་པ་དེ་གའི་ཐོ་འགོད་དང་དེ་འདྲ་ག་ཚོད་རེ་ཞིབ་འཇུག་བྱེད་ཡོད་རེད། འོ་དེ་འདྲ་གི་ལོ་རེ་ཁོ་རང་གི་གཏན་འབེབས་ཀྱི་ཡིག་ཆ་ཡོད་པ་ཡིན་ཙང་འདི་ལ་ཡང་འབབ་སྟེགས་ཟེར་གྱི་ཡོད་རེད་པ། ཞིང་འབྲུའི་འབབ་སྟེགས་ཟེར་གྱི་ཡོད་རེད། འོ་འབབ་སྟེགས་ནང་ལ་ག་རེ་གསལ་བ་ནང་བཞིན་བྱས་ནས་འབྲུ་རིགས་ཚུར་བསྡུ་ཡ་ཡིན་ནའི་རེད། ཕར་གཏོང་སྒོའི་རིགས་ཡིན་པ་ཡིན་ནའི་འོ་དེ་འདྲ་གི་ཕྱག་ལས་གནང་མཁན་གྱི་ལས་ཁུངས་དེ་ལ་ཡང་ཨ་ནི་གཞུང་འབྲུ་སྤྱི་མཛོད་ཁང་། བོད་གཞུང་གི་འབྲུ་ཡི་རིགས་སྤྱི་མཛོད་ཁང་། འོ་གཞུང་འབྲུ་སྤྱི་མཛོད་ཁང་ཟེར་འདི་གཅིག་རེད། ད་འདི་ནས་28་པ་དེ་སྔོན་མ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ནང་བཞིན་གོང་ལ་ཞུས་པ་ནང་བཞིན་རེད། ལྷ་ལྡན་ཚོགས་མཆོད་ཆེན་མོ་དེ་གཉིས་ཀྱི་རིང་ག་ལ་ཡ་ཨ་ནི་དགེ་འདུན་པ་ཚོ་ལ་ཡ་ང་ཚོ་དཀོན་འགྱེད་ཕུལ་དགོས་ཀྱི་རེད། འོ་དེའི་རིང་ག་ལ་ཡ་ད་ང་ཚོ་འགྱེད་ཕུལ་ཡ་གི་དངུལ་འགྱེད་དངུལ་གྱི་མ་རྩ་ད་བོད་གཞུང་ནས་མར་འགྲོ་སོང་ཞིག་བཏང་གི་ཡོད་རེད། འོ་དེ་གཞི་ལ་བཞག་བྱས་ཡང་དེ་ཚོའི་མ་རྩ་དེ་ཚོ་ཕར་སྐྱེད་ཀ་ལ་བཏང་། སྐྱེད་ཀ་ལ་ག་ཚོད་རེད། སྐྱེད་ཀ་བཏང་པའི་དེའི་སྐྱེད་ཀའི་དངུལ་གྱི་སྟེང་ནས་ལོ་ཆར་ཅན་ང་ཚོ་དཀོན་འགྱེད་འབུལ་ཡ་ལ་ཡ་ཨ་ནི་འགན་ལེན་བྱེད་མཁན་ཟེར་ནས་མི་འདུག་ཕྱག་ལས་གནང་མཁན་དེ་ལ་ཡ་ལས་ཁུངས་དེ་ལ་གླ་ཆ་ཐེབས་ཆག་ཟེར་གྱི་ལས་ཁུངས་གཅིག་དེ་ནང་བཞིན་གྱི་ད་ལྟ་རྩིས་མཁན་ཐེབས་ཆག་ཟེར་ནས་མི་འདུག་ཡང་ན་ཐེབས་ཆག་ལས་ཁུངས་ཟེར་གྱི་འོ་ད་ལས་ཁུངས་གཉིས་བཙུགས་གནང་ཡོད་རེད། དེ་གཉིས་གཅིག་བྱས། དེ་ནས་ལས་ཁུངས་29་པ་དེ་བོད་གཞུང་གི་སྐབས་ལ་ང་ཚོ་ཕོ་བྲང་པོ་ཏ་ལ་ལ་ཡོད་པའི་རྒྱལ་བ་སྐུ་ཕྲེང་རིམ་པའི་སྐབས་ལ་ང་ཚོ་ད་གསེར་དང་དངུལ་དང་གོས་དང་ད་གོས་ཆེན་དང་དར་ལ་སོགས་པ་འོ་དེ་འདྲས་ཀྱི་ད་ལོ་རེའི་བེད་སྤྱོད་བྱས་པའི་ལྷག་མ་དེ་གས་བཀའ་འཇུག་ཞུ་དགོས་ཡོད་རེད། འོ་ད་བཀའ་འཇུག་ཞུ་དགོས་པའི་ཨ་ནི་རིན་ཆེན་བང་མཛོད་ཟེར་ནས་མི་འདུག་ཡང་ན་ང་ཚོ་རྩེ་རྣམ་སྲས་བང་མཛོད་ཡང་ན་རྩེ་རྣམ་སྲས་གན་མཛོད། འོ་འདི་ལས་ཁུངས་འདི་ད་བོད་གཞུང་གི་དཔལ་འབྱོར་གྱི་ད་བང་མཛོད་ཆེ་ཤོས་དེ་རེད། འོ་དེ་དེའི་ལས་ཁུངས་གཅིག་བྱས། ད་འདི་ནས་ལས་ཁུངས་30་པ་འདི་ང་ཚོ་1921་ལོ་ལ་ད་ལྟ་དབྱིན་ཇིའི་ཁོངས་གཏོགས་ནས་ད་ལྟ་བོད་མི་ལིག་ཏན་ས་ཧིབ་ཟེར་དེ་ཁོ་རང་གི་བཀོད་ཇུས་ཀྱི་འོག་ལ་བཙུགས་པའི་ཨ་ནི་བོད་གཞུང་གི་བདེ་སྲུང་ཉེན་རྟོག་གི་ང་ཚོ་དམག་དཔུང་ད་པུ་ལི་སི་ལས་ཁུངས་ཟེར་ཅིག་བཙུགས་པ་རེད། མིང་ཡང་དབྱིན་ཇིའི་སྐད་ལ་པུ་ལི་སི་ལས་ཁུངས། པུ་ལི་སི་ལབ་དགོས་རེད་པ། ང་ཚོ་ཉེན་རྟོག་པ་ལ། འོ་ཉེན་རྟོག་པ་དེ་བེད་སྤྱོད་བྱས་ཡོད་མ་རེད། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་1921་ལོ་ལ་བཙུགས་པ་དེ་ལ་ཡང་ཨ་ནི་ཉེན་རྟོག་གི་དམག་དཔུང་འདི་ལ་པུ་ལི་སི་ལས་ཁུངས་བྱས་བྱས་འོ་ལས་ཁུངས་འདི་གཅིག་ཡོད་རེད། དེ་ནས་ལས་ཁུངས་31་པ་དེ་ང་ཚོ་1782་ཀྱི་ལོ་ལ་བཙུགས་པའི་ཨ་ནི་དམག་ཕོགས་ཀྱི་ད་མ་རྩ་དེ་ཚོའི་དངུལ་གྱི་ཨ་ནི་ཕར་སྐྱེད་ཀ་ལ་བཏང་པའི་དེའི་སྐྱེད་འབབ་དེ་གས་ག་སུ་རེད། ཐོག་ནས་ང་ཚོ་བོད་ཀྱི་དམག་མིའི་ཕོགས་ལ་ཡང་ཨ་ནི་དམག་ཕོགས་རྒྱག་སྤྲོད་བྱས་ཡིན་ནའི་རེད། ཡང་ན་ཕྱིས་སུ་ང་ཚོ་བོད་གཞུང་གི་རྫོང་གཞིས་ཁག་གི་ཨ་ནི་གཞུང་འཛིན་ང་ཚོ་ད་རྗེས་ལ་ཡ་ད་དྲུང་རིགས་སེར་སྐྱ་ཡིན་ནའི་རེད། དེ་ནང་བཞིན་གྱི་དམག་སྒར་ཁག་གི་འོ་དེ་འདྲས་ཀྱི་ད་བོད་ཡིག་བཀོད་གཏོང་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཕྱག་ལས་གནང་མཁན་དེ་ལ་ཡ་ཕོགས་ཁང་ལས་ཁུངས་བྱས་ནས་ཕོགས་རྒྱག་མཁན་ལས་ཁུངས་ཁོ་རང་ལོགས་སུ་གཅིག་ཡོད་རེད། ད་བོད་གཞུང་གི་ལས་ཁུངས་དང་དམག་མི་ལ་ཕོགས་རྒྱག་དགོས་ཀྱི་ཡོད་ཙང་འོ་དེའི་ཕོགས་ཁང་ལས་ཁུངས་བྱས། ད་འདི་ནས་ལས་ཁུངས་32་པ་དེ་1912་ལོ་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་རེད། བོད་གཞུང་ནས་ད་ལྟ་ ལུའུ་ཅུན་རྒྱ་མི་དམག་མི་དེ་གས་ད་བོད་ལ་ཡོད་པ་དེ་གས་ཚང་མ་ལོ་རྒྱ་ནག་མར་མཐར་སྐྲོད་བཏང་བ་རེད། མཐར་སྐྲོད་བཏང་བའི་ཚར་བའི་རྗེས་ལ་ཡ། ད་ཕྱི་ལོ་1912་ལོ་ལ་ལུའུ་ཅུན་རྒྱ་དམག་དེ་གས་མཐར་སྐྲོད་བཏང་བ་ཡིན་པས། ད་1913་ལོ་ལ་ལོ་གཅིག་གི་རྗེས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་བཙུགས་པའི་ང་ཚོ་བོད་གཞུང་གི་ད་དམག་སྤྱི་ལས་ཁུངས། དམག་མིའི་སྤྱི་ཁྱབ་ཀྱི་ལས་ཁུངས་དེ་ལས་དམག་སྤྱི་ལས་ཁུངས་བྱས་ནས་དེའི་གཅིག་ལས་ཁུངས་གཅིག་རེད། ད་འདི་ནས་33་པ་འདི་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་དང་དེའི་རྗེས་ལ་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ད་གཙོ་བོ་ཆབ་སྲིད་ཀྱི་བྱེད་པོ་འདི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ཁོང་གི་སྐབས་ལ་གསར་དུ་བཙུགས་པའི་ཨ་ནི་ད་ལྟ་ང་ཚོ་རྩེ་ཕོ་བྲང་པོ་ཏ་ལ་ལ་ཡ་ཨ་ནི་མེ་སྐྱོན་ལ་སོགས་པ་དེ་འདྲས་ཀྱི་ད་མ་ཡོང་ཡག་གི་བདེ་འཇགས་དེ་ཐུགས་འགན་བཞེས་ཡིན་ནའི་རེད། དེ་ནང་བཞིན་གྱི་རྩེ་ཕོ་བྲང་པོ་ཏ་ལའི་ད་ལྟ་ཕྱག་མཛོད་ཀྱི་ལས་ཁུངས་བཙུགས་གནང་བ་དེ་ལ་ཡ་ང་ཚོ་རྩེ་ཕྱག་ལས་ཁུངས་ཟེར་ཡོད་རེད། དེ་གཅིག་བྱས། དེ་ནས་ལས་ཁུངས་34་པ་དེ་སྔོན་མ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་སྒེར་གྱི་ང་ཚོ་སྐུ་ཆས་དེ་ཚོ་བདག་གཉེར་བྱེད་མཁན་གྱི་ལས་ཁུངས་དེ་ལ་ཡ་མཛོད་ཆུང་མཛོད་སྦུག་ཟེར་གྱི་ཡོད་རེད། འོ་དེ་གཅིག་བྱས། དེ་ནས་ལས་ཁུངས་35་པ་དེ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྒྱལ་བའི་སྐུ་ཆས་ཡིན་ན་རེད། ད་བོད་ཀྱི་བསྟན་སྲིད་བདེ་ཐབས་ལ་སོགས་པ། འོ་དེ་འདྲས་ཀྱི་ཆེད་དུ་ད་ཞབས་རིམ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲས་ཞབས་རིམ་སྨིན་གཏོང་སྨིན་སྒྲུབ་བྱེད་པའི་སྐབས་ཀྱི་ཨ་ནི་ཚུར་ཡོང་སྒོ་ཡིན་ན་རེད། ཕར་གཏོང་སྒོ་ལ་སོགས་པ་འོ་ད་དེ་འདྲས་ཀྱི་ཐུགས་འགན་བཞེས་མཁན་ཡང་ན་འགན་དབང་སྤྱོད་པའི་འོ་དེ་འདྲས་ཀྱི་ལས་ཁུངས་འདི་ང་ཚོ་ཕོ་བྲང་པོ་ཏ་ལའི་ཞོལ་ལ་ཡོད་པའི་ཨ་ནི་ཞབས་བརྟན་ལས་ཁུངས་ཟེར་གྱི་ཞབས་བརྟན་བྱས་ཀྱི་ད་རིགས་ཐུགས་འགན་བཞེས་མཁན་དང་ཚུར་རྡོ་ཚོང་གི་རིགས་ལ་སོགས་པ་དེ་འདྲས་ཀྱི་ལས་ཁུངས་འདི་ལ་ཞབས་བརྟན་ལས་ཁུངས་ཟེར་གྱི་ཡོད་རེད། འདི་གཅིག་བྱས། ད་དེ་ནས་36་པ་དེ་ཡང་ང་ཚོ་པོ་ཏ་ལའི་མདུན་ལ་ཡོད་པའི་ཞོལ་ལ་ཡོད་པའི་ཨ་ནི་གཏོང་སྒོ་དང་དེ་ནང་བཞིན་གྱི་ཡང་ང་ཚོ་ཁྲིམས་ལུགས་དེ་ཚོ་ལག་བསྟར་གྱི་ཨ་ནི་ད་འགན་ཁུར་དང་དབང་ཆ་ཚང་མ་ཡོད་པ་ད་འགན་དབང་ཟུང་འབྲེལ་ལ་སྤྱོད་པའི་ང་ཚོ་ཞོལ་གཉེར་ལས་ཁུངས་ཟེར་དེ་རེད། ཞོལ་པ་ལས་ཁུངས་ཟེར་དེ། དེ་བྱས་དེ་ནས་37་པ་དེ་1751་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ད་བོད་གཞུང་བཀའ་ཤག་ལས་ཁུངས་གསར་དུ་བཙུགས་གནང་པའི་རྗེས་ལ་ཡ། ཨ་ནི་དེའི་ལོ་རྗེས་མ་དེ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐུ་སྒེར་གྱི་ཡིག་ཚང་ལྟ་བུ་ལ་བཙུགས་པའི་ཨ་ནི་ཡིག་ཚང་ལས་ཁུངས། ད་ཡིག་ཚང་ལས་ཁུངས་ཟེར་དེ་རྗེས་ལ་ཡང་ང་ཚོ་སྐུ་སྒེར་ཡིག་ཚང་ཟེར་གྱི་ཡོད་རེད་པ། རྒྱལ་མཆོག་སྐུ་ཕྲེང་14་པའི་སྐུ་དེ་ལ་འོ་དེ་སྐུ་སྒེར་ཡིག་ཚང་འདི་སྔོན་མ་ཡིག་ཚང་ལས་ཁུངས་ཟེར་དེ་རེད། འདི་སྐུ་ཕྲེང་བདུན་པའི་སྐབས་ནས་བཙུགས་པ་ནས་བྱས་པ་ཅིག་གི་དེའི་རྒྱུན་འདི་ད་ལྟ་ང་ཚོ་སྐུ་སྒེར་ཡིག་ཚང་འོ་དེ་ལ་ཡིག་ཚང་ལས་ཁུངས་ཟེར་ཡོད་རེད། ད་དེང་སང་བྱས་པ་ཡིན་ན་ང་ཚོ་དགའ་ལྡན་ཕོ་བྲང་བླ་བྲང་ཞུ་གི་ཡོད་རེད་པ། འགྱུར་བ་ཕྱིན་འོ་དེ་རེད། ད་དེ་ནས་ལས་ཁུངས་38་པ་དེ་ད་ལྟ་ལྷ་སའི་ཉེ་འཁོར་ནས་ང་ཚོ་ཆ་ཆེན་བྱས་ནས་ཨ་ནི་ལོ་རེ་རེ་ང་ཚོ་ཁྲལ་རྒྱག་དགོས་རེད། དེའི་ཁྲལ་འབབ་རྒྱས་བཅད་ནང་བཞིན་བྱས་ནས་ང་ཚོ་བུད་ཤིང་ང་ཚོ་ཤིང་གི་ཁྲལ་བསྡུ་གི་ཡོད་རེད། འོ་ད་འདི་བསྡུ་ཡས་ལ་སོགས་པ་ཡང་ང་ཚོ་འགན་ཁུར་དང་དབང་ཆ་ཡོད་པ་འོ་དེ་འདྲས་ཀྱི་ལས་ཁུངས་དེ་ལ་ཡང་ང་ཚོ་ཤིང་གཉེར་ལས་ཁུངས་བྱས་ལས་ཁུངས་གཅིག་དེ་རེད། དེ་ནས་ལས་ཁུངས་39་པ་དེ་ང་ཚོ་1916་ལོ་ལ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐུ་དུས་ལ་ཆགས་བསྡད་ཡོད་རེད། 1916་ལོ་ལ་གསར་དུ་བཙུགས་པའི་ང་ཚོ་ཧོར་ཚོ་པ་39་ཡོད་རེད། དེ་ནང་བཞིན་གྱི་ད་ཧོར་ཚོ་པ་39་ལ་སོགས་པ་གང་ལྟར་བྱང་རིགས་ཀྱི་ཨ་ནི་ས་ཆ་ས་སྲུང་ཁག་དེ་ཚོ་ལ་དམིགས་བསལ་གྱི་ཕོགས་རྒྱག་དགོས་ཡོད་པ་ཡིན་ཙང་འོ་ད་དེ་འདྲས་ཀྱི་ཕོགས་ལ་སོགས་པ་དེ་ཚོ་ཡང་ང་ཚོ་འགན་ཁུར་བཞེས་མཁན་དེ་ལ་ཡང་ཨ་ནི་སོག་ཕོགས་ལས་ཁུངས་ཟེར་ཡོད་རེད། འོ་ད་དེ་གཅིག་བྱས། དེ་ནས་ལས་ཁུངས་40་པ་དེ་ང་ཚོ་ལྷ་སའི་ཞོལ་དང་ནོར་བུ་གླིང་ཁའི་གཉིས་ཀྱི་ང་ཚོ་ཆིབས་ར་ལ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མི་ཆིབས་ཡ་གི་ཆིབས་རྟ། འོ་དེ་འདྲས་ཆིབས་རྟ་མང་པོ་ཡོད་པ་ཡིན་ཙང་ཆིབས་ར་ལ་ཡ་ད་ཆིབས་རྟ་དང་ཆིབས་དྲེལ་ལ་སོགས་པ་དེ་ཚོ་ལ་ཡ་ང་ཚོ་ཟ་ཡག་གི་གཟན་རྩྭ་མཁོ་དགོས་ཀྱི་ཡོད་རེད། འོ་ད་གཟན་རྩྭ་དེ་ཚོ་མཁོ་འདོན་བྱེད་མཁན་གྱི་ད་དེའི་བདག་གཉེར་བྱེད་མཁན་གྱི་ལས་ཁུངས་དེ་ལ་ཡ་ང་ཚོ་རྩྭ་གཉེར་ལས་ཁུངས་ཟེར་གྱི་ཡོད་རེད། རྩྭ་ཡི་རིགས། དེ་ནས་ལས་ཁུངས་41་པ་དེ་ལ་1914་ལོ་ལ་ང་ཚོ་དམག་མི་དམིགས་བསལ་གསར་དུ་བཙུགས་གནང་བ་རེད་བ། གྲོང་དྲག་དམག་དཔུང་གྲོང་དྲག་དམག་སྒར་ཟེར་དེ་གསར་དུ་བཙུགས་གནང་བ་རེད། གྲོང་དྲག་དམག་དཔུང་གསར་དུ་ཨ་ནི་སྒྲིག་འཛུགས་གནང་པའི་རྗེས་ལ་ང་ཚོ་གྲྭ་བཞི་དམག་སྒར་ཟེར་དེ་བྱུང་བ་རེད་བ། འོ་གྲྭ་བཞི་དམག་སྒར་རེད། དེ་ང་ཚོ་ད་དམག་སྒར་དེའི་གྲྭ་བཞི་ད་ལྟ་ལྷ་མོའི་འཁྲིས་ལ་ས་ཆ་སྟོང་པ་ཡོད་པ་ཡིན་ཙང་དེའི་ཐོག་ལ་དམག་སྒར་བརྒྱབ་པ་ཡིན་པ་ཡིན་ཙང་ཨ་ནི། དམག་སྒར་གྱི་མིང་ལས་ཨ་ནི་ས་ཆའི་མིང་ཐོག་ནས་གྲྭ་བཞི་དམག་སྒར་ཟེར་གྱི་མིང་དེ་ཆགས་པ་རེད། འོ་དེ་དེ་གཅིག་བྱས། དེ་ནས་ད་ལས་ཁུངས་མཐའ་མ་འདྲ་པོ་དེ་རེད། 42་པ་དེ་1931་ལོ་ལ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ཨ་ནི་སྐུ་དུས་ལ་གསར་དུ་བཙུགས་པའི་ང་ཚོ་གྲྭ་བཞི་གློག་འཕྲུལ་ལས་ཁུངས་ངོ་མཚར་མཐའ་ཡས་རིག་འཕྲུལ་གཏེར་མཛོད་ཟེར་དེ་རེད། ད་དེ་ལས་ཁུངས་འདི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་གསར་དུ་བཙུགས། གསར་དུ་བཙུགས་པའི་རྗེས་ལ་ང་ཚོ་གསེར་ཊམ་ལས་ཁུངས་རེད། དེ་ནང་བཞིན་གྱི་དེའི་སྔོན་ལ་ཡོད་པའི་ལོར་ཁང་ལས་ཁུངས་རེད། དེ་ནང་བཞིན་གྱི་ད་ཅི་གོང་ལ་ཞུས་པའི་ཡ་མོན་ཨ་ནི་འཕྲུལ་བཟོ་ཁང་ཟེར་གྱི་ལས་ཁུངས་གསུམ་པ་དེ་ཚུར་ཟླ་སྒྲིལ་གནང་ནས་ཨ་ནི་དོ་དེའི་ནང་ལོགས་ལ་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་གློག་ཁང་གསར་དུ་བཙུགས་པ་ཡིན་པ་ཡིན་ཙང་དེའི་སྒང་ལ་ཡང་གློག་བཏང་བྱས་ཨ་ནི་ཡ་མོན་འཕྲུལ་བཟོ་ཁང་ཟེར་གྱི་འཕྲུལ་ལས་ཀྱི་ཐོག་ནས་ དེང་སང་གི་ང་ཚོ་བཟོ་གྲྭ་ནང་བཞིན་བྱས་ཁྲུས་གསོལ་ཁང་དེ་གསར་བཙུགས་གནང་བ་རེད། དེ་ནང་བཞིན་གྱི་ཁྲུས་གསོལ་ཁང་བཙུགས་ནས་ད་ཅི་གོང་ལ་གློག་ཁང་ལ་སོགས་པ་དེ་ཚོས་ལྷ་སའི་གྲོང་མི་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གློག་བཏང་ཡ་རེད། མདོར་བསྡུས་པ་ཡིན་ན་ང་ཚོ་བཟོ་ལས་གློག་འཕྲུལ་དང་ཨ་ནི་དངུལ་རྩའི་ད་ལྟ་དོ་དམ་དང་ཨ་ནི་བཀོད་འདོམས་གནང་མཁན་གྱི་ཨོ་དེའི་ལས་ཁུངས་དེ་རེད། ད་ལས་ཁུངས་གཙོ་བོ་གོང་ལ་ཞུས་པའི་ལས་ཁུངས་ཁག་དེ་གའི་ལས་ཁུངས་42ཡོད་པ་དེ་རེད། ད་དེ་མིན་པ་དེ་གའི་ང་ཚོ་གཞིས་རྩ་ནང་ཚུད་པ་དེ་གའི་ཚང་མ་གཞིས་རྩ་ནང་ལ་ངོ་སྤྲོད་ཞུ་བ་རེད་བ། དེ་གཅིག་བྱས། ད་གཞན་དག་ངོ་སྤྲོད་ཞུ་བ་གཅིག་དེ། 1954ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པའི། 1954ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པའི་སྐུ་དུས་ཆགས་ཀྱི་ཡོད་རེད། སྐུ་ཕྲེང་བདུན་པའི་སྐུ་དུས་ལ་གསར་དུ་བཙུགས་པའི་ཨ་ནི་རྩེ་ཡིག་ཚང་ལས་ཁུངས་སྐོར་དེ་ང་ཚོ་ད་ལྟ་རྩེ་སྐོར་སྲི་ཞུ་བའི་ཨ་ནི་ད་ལྟ་སློབ་གཉེར་གནང་ཡ་དེ་རྩེ་རིག་གནས་སློབ་གྲྭ་ཟེར་ཡ་དེ། རྩེ་རིག་གནས་སློབ་གྲྭ་ཟེར་ཡ་དེ་ད་བོད་གཞུང་དགའ་ལྡན་ཕོ་བྲང་དབང་དུ་བཏང་བ་ཡིན་ན་གཞུང་གིས་བཙུགས་པའི་ད་སློབ་གྲྭ་ཐོག་མའི་གྲས་དེ་རེད། ཐོག་མར་ཆ་བཞག་པ་ན་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་བཙུགས། དྲུག་པའི་སྐབས་ལ་ཡང་ཉམས་ཆག་ཕྱིན་ནས་ཡང་བསྐྱར་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་གསར་དུ་བཙུགས་པ་ནས་བྱས་པ་ཅིག་གིས་ད་བོད་ལ་དུས་འགྱུར་མ་བྱུང་གི་བར་དུ་མུ་མཐུད་ནས་གནས་བསྡད་པའི་ང་ཚོ་བོད་གཞུང་གི་གཞུང་ཞབས་གསོ་སྐྱོང་བྱེད་སའི་སློབ་གྲྭ་དེ་རྩེ་རིག་གནས་སློབ་གྲྭ་རེད། སློབ་གྲྭ་དེ་དང་དེ་ནང་བཞིན་གྱི་ཕྱི་ལོ་1917ལོ་ལ་ད་ལྟ་མཁས་དབང་མཁྱེན་རབ་ནོར་བུ་མཆོག་ནས་གསར་དུ་བཙུགས་པའི་ལྷ་ས་སྨན་རྩིས་ཁང་ལ་སོགས་པ། ད་གང་ལྟར་ལོ་རྒྱུས་ཅན་གྱི་ང་ཚོ་ལས་ཁུངས་ཆེ་འབྲིང་ཆུང་གསུམ་ལ་སོགས་པ། འོ་ད་དེ་ནང་བཞིན་གྱི་ང་ཚོ་འཆར་ཅན་དང་འཕགས་མ་ལ་སོགས་པ་དེ་འདྲ་གི་ཨ་ནི་ལས་ཁུངས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ལས་ཁུངས་ཆེ་ཁག་སོ་སོ་རེ་རེའི་འོག་ལ་ཆ་བཞག་པ་ཡིན་ན་དེའི་ཁོངས་གཏོགས་ཀྱི་ལས་ཁུངས་ཆེ་ཆུང་མང་པོ་ཅིག་ཡོད་རེད། ད་ལས་ཁུངས་དེ་ཚོའི་འགན་འཛིན་ཡིན་ན་རེད། ཡང་ན་ལས་བྱེད་ལ་སོགས་པ་དེ་ཚོ་ལ་ཡང་སོ་སོའི་གོ་གནས་ལ་མཐུན་པའི་གཏོང་གནས་ཡིན་ན་རེད། གདན་ཐོབ་དོ་མ་ཡིན་ན་རེད། དེ་ནང་བཞིན་གྱི་སེར་སྐྱ་ཟུང་འབྲེལ་བྱས་པ་ལ་སོགས་པ་དེ་འདྲའི་ལས་ཁུངས་མང་པོ་ཡོད་རེད། སྔོན་མ་ཡིན་པ་ཡིན་ན། ད་དེ་ཚོ་ང་ཚོ་རྒྱལ་ཁབ་ནང་ལོགས་ཀྱི་ཁོ་ལས་ཚན་པ་ཁག་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཕྱིའི་སྤྱི་ཁྱབ་ཁག་དེ་ལ་ཆ་བཞག་པ་ཡིན་ན། ད་ད་ཅི་ངོ་སྤྲོད་ཞུ་ཡ་དེ་ང་ཚོ་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡོད་པའི་བོད་གཞུང་གི་ལས་ཁུངས་ཁག་རེད་བ། ད་དེའི་ཡན་ལག་ཟེར་ནས་མི་འདུག་ཡང་ང་ཚོ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡོད་པའི་གཞུང་གི་ཨ་ནི་ལས་ཁུངས་ཁག་མང་པོ་ཡོད་རེད། ད་དེའི་དབང་དུ་བཏང་བ་ཡིན་ན་ཕྱིའི་སྤྱི་ཁྱབ་ཁག་དེ་ང་ཚོ་སྐོར་གསུམ་སྤྱི་ཁྱབ་ཟེར་གྱི་ཡོད་རེད། མངའ་རིས་སྐོར་གསུམ་གྱི་སྤྱི་ཁྱབ། དེ་ནས་མངའ་རིས་སྒར་དཔོན། མདོ་སྨད་སྤྱི་ཁྱབ། ཨ་ནི་སྡེ་དགེ་སྤྱི་ཁྱབ། ཨ་ནི་སོག་པོ་ཁང་ད་ཅི་གོང་ལ་ཞུས་པ་ནང་བཞིན། དེ་ནས་ཧུར་སྤྱི། ཨ་ནི་རྒྱལ་རྩེ་ལ་ཡ་རྒྱལ་རྩེ་ཚོང་སྤྱི། ཨ་ནི་གྲོ་མོ་ལ་ཡ་གྲོ་སྤྱི། གཞིས་ཀ་རྩེ་ལ་ཡ་གཞིས་ཀ་རྩེ་སྤྱི་ཚོང་། ལྷོ་ཁ་ལ་ཡ་ལྷོ་ཁ་སྤྱི་ཁྱབ། ཨ་ནི་བྱང་ལ་ཡ་བྱང་སྤྱི་དང་། ཨ་ནི་དྭགས་པོ་དང་ཀོང་པོའི་ཕྱོགས་ལ་ཡ་ཨ་ནི་དྭགས་ཀོང་སྤྱི་ཁྱབ། དེ་ནས་སྟོད་ཀྱི་ཕྱོགས་ལ་ཡ་ད་ལྟ་ལ་སྟོད་སྤྱི་ཁྱབ། དེ་ནང་བཞིན་གྱི་ང་ཚོ་ཕྱོགས་མཐའི་ད་རྫོང་གཞིས་ཁག་ལ་ཡ་ཨ་ནི་རྫོང་སྒོ་ཆེ་འབྲིང་ཆུང་གསུམ་ཡོད་རེད། དེ་ནང་བཞིན་གྱི་ཚ་ཤོ་ཁག་ལ་སོགས་པ། འོ་ད་རྒྱ་ཁྱབ་དང་སྤྱི་ཁྱབ་ཁག་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་སྤྱི་ཁྱབ་རེ་རེའི་འོག་ལ་ཆ་བཞག་པ་ཡིན་ན་རྫོང་དང་གཞིས་སྡོད་དང་བླ་གཉེར་དང་འགོ་པ་དང་ཨ་ནི་ཤོ་པ་ལ་སོགས་པ་དེ་འདྲའི་གི་ཧ་ཅང་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ཚོ་རེ་རེའི་འོག་ལ་ཆ་བཞག་པ་ཡིན་ན་ང་ཚོ་ཨ་ནི་གཞུང་གི་ཆོས་ལ་སོགས་པ་དེ་འདྲའི་གི་ད་གཙོ་དྲག་ལས་དྲུང་རྒྱལ་པོ་ལ་སོགས་པ། མདོར་བསྡུས་པ་ཡིན་ན་ཕྱག་ཕུ་ནུ་གི་རྣམ་པ་ལྟ་བུའི་ལས་ཁུངས་ཆེ་འབྲིང་ཆུང་གསུམ་རིམ་པ་བྱས་ནས་ཡོད་རེད་བ། ད་མདོར་ན་འཛམ་བུ་གླིང་སྤྱིའི་ང་ཚོ་རྒྱལ་ཁབ་ད་ཆེ་འབྲིང་ཆུང་གསུམ་རྒྱལ་ཁབ་སྤྱི་དང་འདྲ་བར་བོད་རྒྱལ་ཁབ་བོད་ལ་ཆ་བཞག་པ་ཡིན་ན་རྒྱལ་ཁབ་གཅིག་དང་རྒྱལ་ཁབ་གཅིག་གི་རྒྱལ་སར་ཆ་བཞག་པ་ཡིན་ན་ཚང་དགོས་ཡ་གི་ལས་ཁུངས་ལ་སོགས་པ་ད་མ་ལག་ཡོངས་རྫོགས་ཚང་ཡོད་པ་གཅིག་ཆགས་བསྡད་ཡོད་རེད་ལྷ་ས་ལ། ད་དེ་ཚོའི་ཐོག་ནས་བོད་གངས་ཅན་གྱི་ལྗོངས་འདི་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་སྟེང་ནས་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་འདི་ད་སུ་གཅིག་གིས་ང་ཚོ་བསྙོན་དུ་མེད་པ། དངོས་ཡོད་ཀྱི་བདེན་པའི་དཔང་རྟགས་ད་གཅིག་མ་ཡིན་པ་གཉིས་མ་ཡིན་པ་དཔང་རྟགས་གྲངས་མེད་ཀྱི་ཐོག་ནས་གང་ལྟར་མིག་མཐོང་ལག་ཟིན་ཐོག་ནས་ར་སྤྲོད་བྱས་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་གཅིག་ཁོ་རེ་རེ་བྱས་ནས་ངོ་སྤྲོད་ཞུ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་དེ་ཚོ་ད་སྙིང་བསྡུས་རབ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ཨོ་དེ་འདྲ་དེ་འདི་ལ་འདི་ལྟ་བུ་བྱུང་འདུག་ག་བསམ་ནས་ང་ཚོ་ག་ཚོད་རེད། རྣམ་པ་ཚོ་མཁྱེན་པ་རབ་ཅིག་ཡིན་པ་ཡིན་ན་ཚུར་དྲན་གསོ་ཐེབས་ཡ། མ་མཁྱེན་པ་ཅིག་ཡིན་པ་ཡིན་ན་དེའི་སྒྲོམ་གཞི་རབ་ཆགས་ཡ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་ནས་འོ་མདོར་བསྡུས་ངོ་སྤྲོད་ཞུ་ཡ་དེ་འདྲ་ཅིག་ཡིན། འོ་ལགས་སོ། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཆུ་ཚོད་ཕྱེད་ཀ་འགྲོ་གི་འདུག་ཨ་ནི་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཡང་དེའི་འཕྲོས་དེ་བདུན་ཕྲག་རྗེས་མ་ནང་ཞུ་ཆོག་གི་རེད་པ། བཀའ་དྲིན་ཆེ། ཞུ་ཆོག་གི་རེད་པ། བཀའ་དྲིན་ཆེ།